བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139 བོད་ཟླ་3པའི་ཚེས་12། ཕྱི་ལོ་2012 ཟླ་བ་5པའི་ཚེས་3 གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་སྐམ་ས་ཆེན་མོ་གཙོ་བོར་གྱུར་བའི་རྒྱ་རིགས་ཁག་ཅིག་ལ་བཞུགས་སྒར་ཕོ་བྲང་དུ་ཆོས་འབྲེལ་དབུ་འཛུགས་མཛད་འདུག་གོང་ས་མཆོག་ལ་རྒྱ་ནག་སྐམ་ས་ཆེན་མོའི་རྒྱ་རིགས་དད་ལྡན་པ་ཁག་ཅིག་གིས་ལོ་མང་སྔོན་ནས་གསོལ་འདེབས་ཞུས་དོན་ལྟར་བཀའ་ཞལ་བཟང་པོ་ཐོབ་སྟེ། ད་རིང་ཚེས་3ཉིན་ནས་དབུ་འཛུགས་ཀྱིས་ཉིན་གསུམ་རིང་ཕོ་བྲང་དུ་བདེ་མཆོག་དྲིལ་བུ་ལྷ་ལྔ་གཙོ་བོར་གྱུར་བའི་བཀའ་དབང་ཁག་གསུམ་དང་། དེ་བཞིན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་གནང་རྒྱུ་རེད་འདུག་བོད་རང་སྐྱོང་ལྗོངས་ལྟ་སྲུང་ཁང་དུ་བཙོན་འཇུག་བཀག་ཉར་བྱས་པའི་བཙོན་པ་ཚོར་དོ་དམ་བྱེད་ཤུགས་ཆེ་རུ་གཏོང་རྒྱུ་རེད་འདུག་ཉེ་ལམ་ཕྱི་ཟླ་3པའི་ནང་བོད་རང་སྐྱོང་ལྗོངས་བཙོན་ཁང་དོ་དམ་སྤྱི་ཁྱབ་ཁང་ཞེས་པ་དེ་ནས་བཙོན་ཁང་ཁག་ལ་ནང་ཁུལ་བརྡ་ཐོ་ཞིག་བཏང་ཡོད་པ་དང་། བརྡ་ཐོ་དེའི་ནང་ད་ལྟ་ལྗོངས་ལྟ་སྲུང་ཁང་དུ་བཙོན་འཇུག་བཀག་ཉར་བྱེད་བཞིན་པའི་བཙོན་པ་ཚོར་དོ་དམ་བྱེད་ཤུགས་ཆེ་རུ་གཏོང་དགོས་པ་མ་ཟད། དུས་ཚོད་ངེས་མེད་རིང་ནང་མི་ཐུག་འཕྲད་བྱ་རྒྱུ་བཀག་འགོག་བྱས་ཏེ། བཙོན་ཁང་དེར་བཀག་ཉར་བྱེད་བཞིན་པའི་བཙོན་པ་ཚོར་གནས་སྐབས་དོ་དམ་བྱེད་ཤུགས་ཆེ་རུ་གཏོང་དགོས་པའི་བཀའ་བཏང་འདུག་ཡང་བཙོན་སྲུང་བ་ཚོ་ལ་ཡང་ཆུ་ཚོད་24རིང་ལྟ་སྲུང་ནན་མོ་བྱེད་དགོས་པས་མ་ཚད། བཙོན་པ་དང་འབྲེལ་བའི་ཡིག་ཚགས་སོགས་གསང་བ་ཕྱི་ལ་མ་ཤོར་བ་བྱས་ཏེ། ལྷ་སའི་བདེ་འཇགས་དང་བརྟན་ལྷིང་ལ་གནོད་སྐྱོན་མི་ཕོག་པ་བཟོ་དགོས་པའི་ཛ་དྲག་གི་བརྡ་ཐོ་ཞིག་བཏང་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དེ་བོད་རང་སྐྱོང་ལྗོངས་ལྟ་སྲུང་ཁང་འདི་ནི་ལྷ་སའི་བྱང་ཕྱོགས་གསང་ཡིབ་ཁུལ་དུ་ཡོད་ཅིང་། སྤྱི་ལོ་1983ཡས་མས་ཤིག་ལ་གསར་འཛུགས་ཀྱི་ཐོག་མའི་ལས་འགུལ་འགོ་འཛུགས་སྐབས། ཆབ་སྲིད་བཙོན་པ་ཁག་ཅིག་གསང་བའི་ཐོག་བཀག་ཉར་བྱས་ཡོད་པ་དང་། དེ་ནས་སྔ་རྗེས་གཉིས་སུ་བཙོན་ཁང་དེའི་ནང་གདན་ས་གསུམ་གཙོ་བོར་གྱུར་བའི་ཆབ་སྲིད་བཙོན་པ་གྲགས་ཅན་མང་དག་ཅིག་འཛིན་བཟུང་གིས་གསང་བའི་ཐོག་བཀག་ཉར་བྱེད་ས་གཙོ་བོའི་གྲས་ཤིག་ཡིན་པ་རེད། ཆོས་རིག་ལས་ཁུངས་ནས་དབུས་ལས་ཁུངས་ཁག་གི་སྲི་ཞུ་བ་ཚོར་ཟླ་བ་6གི་རིང་རེས་གཟའ་པ་སངས་ནམ་ཡིན་ལ་ཕྱི་དྲོ་ཆུ་ཚོད་1རིང་ནང་ཆོས་ངོ་སྤྲོད་གནང་རྒྱུ་རེད་འདུག་ནང་ཆོས་ངོ་སྤྲོད་ནང་མཚན་ཉིད་གྲྭ་ཚང་གི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ནས་སྲི་ཞུ་བ་ཚོར་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་ལེགས་བཤད་བློ་བཟང་མིག་འབྱེད་དང་ནང་པའི་ལྟ་སྤྱོད་ཀུན་བཏུས་གཉིས་སློབ་ཁྲིད་གནང་རྒྱུ་རེད་འདུག་ད་ལན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་ཨ་ནི་དུས་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན། ནང་ཆོས་ཀྱི་ད་ཤེས་ཚད། ནང་ཆོས་ཀྱི་ཨ་ནི་ཤེས་ཡོན། ནང་ཆོས་ཀྱི་སློབ་སྦྱོང་། ད་ག་རང་གི་ད་ཕར་དམིགས་བྱས་ང་ཚོ་འདུག་ད་ཚོགས་ཀྱི་ཡོད་རེད་མ་གཏོགས། ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི་ལུང་རྒྱུན་ཁྲིད་རྒྱུན་བྱིན་རླབས་ཀྱི་རྒྱུན་འདྲ་བོ། སྲོལ་རྒྱུན་གྱི་ཐོག་ནས་ད་ཅིག་ང་རང་ཚོ་ཅིག་ནང་ཆོས་ལ་ཡ་ད་ཅིག་དད་པ་བྱས་ནས་ཅིག་བྱེད་བསྡད་ཡོད་རེད་བ། དེ་ཙམ་ཞིག་མ་རེད། དེ་འདྲ་ཡིན་ཙང་ད་རིང་ང་ཚོ་ནང་ཆོས་དེ་དཔེ་སློབ་སྦྱོང་རང་གི་ཐོག་ནས་ང་རང་ཤེས་མཁན་གྱི་ཡིན་པ་ཡིན་ན་ཡང་ནང་ཆོས་དེ་ཨ་ནི་ཤེས་ཡོན་གྱི་གཞི་རྩ་དེ་འདྲའི་ཅིག་ཡིན་པ་ཅིག་གི་ཐོག་ནས་མར་རྣམ་པ་ཚོ་ལ་ཞུ་ཡ་རེད། རྣམ་པ་ཚོས་ཡིན་ན་ཡང་ནང་ཆོས་ཕར་ཅིག་ཤེས་ཡོན་རང་གི་ཐོག་ནས་སློབ་སྦྱོང་རང་བྱེད་ཡ་གི་ཐོག་ནས་འདུག་སེ་གནང་ཡ་བྱས། ད་གཞུང་གི་ལས་བྱེད་དེ་གས་དེ་ད་ལྟ་བསྡད་ཡོད་པ་དེ་གས་དེ་ག་ཚོད་རེད་ད། རྒན་པ་ཁ་ཤས་པ་ནི་མང་ཆེ་དེ་རེད་ད་ག་ཚོད་རེད། གཞོན་སྐྱེས་རེད། ད་གཞོན་སྐྱེས་དེ་གས་དེ་རིམ་པས་བྱས་བྱས་ནས་དེ་ཞུ་ཞུ་ཆགས་དགོས་མ་དེ་གས་ཚང་མ་ས་གནས་ཁག་ལ་ཕེབས་ཀྱི་རེད། ས་གནས་ཁག་ལ་ཕེབས་དུས་སྒང་ལ་ཨ་ནི་ཅིག་མི་མང་ལ་ལམ་སྟོན་བྱེད་ཡ་དང་མི་མང་གི་འགོ་ཁྲིད་ཡ་དང་དེ་འདྲ་ཡིན་དུས་སྒང་ལ་ཁོ་རང་ཚོའི་སྒོ་གསུམ་སྤྱོད་པ་དང་ད་ནང་བཞིན་གྱི་ནང་པའི་གི་ལྟ་སྤྱོད་ཀྱི་ཐོག་ལ་མཁྱེན་རྟོགས་ཡག་པོ་བྱུང་བ་ཡིན་ན་རང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་ཅིག་དང་ཨ་ནི་ལས་ཀ་ག་རེ་བྱེད་ནུས་པ་ལྡན་པ་ཅིག་ཁོ་རང་ཨ་ནི་ལས་རྒྱུ་འབྲས་དང་དེ་འདྲས་ཀྱི་བའི་རྣམ་གཞག་ལ་བས་ཡིད་ཆེས་མཁན་དང་ཨ་ནི་ལག་ལེན་བསྟར་མཁན་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་རྙོག་གླེང་མ་ཡིན་པ་ཁོ་རང་ལས་ཀ་གང་བྱས་པ་དེར་མི་མང་གི་དང་ལེན་ཡོད་པ་དེའི་ཐོག་ནས་ཨ་ནི་ལས་དོན་ཚང་མ་གྲུབ་འབྲས་ཡག་པོ་སོན་གྱི་ཡོད་པ་དེ་འདྲས་ཀྱི་ཐད་ནས་ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ཀྱི་རེད་ལ་བོད་བསྟན་སྲིད་ཀྱི་ཨ་ནི་ག་ཚོད་ཅིག་བྱ་བ་དེ་ངེས་པར་དུ་འགྲུབ་ཐུབ་ཡས་ཀྱི་དམིགས་ཡུལ་ཅིག་རེད། བྱས་ཙང་དེ་ཡིན་དུས་ནང་ཆོས་འདི་ད་ཧ་ལས་པའི་གི་གལ་ཆེན་པོ་ཡིན་པ་བཅས་དེང་སང་འཛམ་བུ་གླིང་ནང་པའི་དར་ཁྱབ་ཤིན་ཏུ་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་ད་དེ་ཡིན་དུས་དེ་ང་རང་ཚོ་ལས་བྱེད་ནང་ལ་དེ་ག་ཚོད་རེད་ཅིག་རྒྱུགས་ཤར་ལ་མ་སོང་ན། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་དེ་གོམ་བགྲོད་དང་བསྟུན་བྱས་ནས་དེ་ལས་དཔེ་སྔོན་ལ་མ་བྱུང་ན་རྗེས་ལུས་མ་ཐེབས་ཅིག་ངེས་པར་དུ་ང་ཚོ་བོད་པའི་འཛིན་སྐྱོང་གི་ལས་བྱེད་ཚོ་ཅིག་ངེས་པར་དུ་ཕེབས་དགོས་ཀྱི་རེད་བསམ་པ་ཞིག་དེ་རེད་དུས་དེ་གི་ད་ཅིག་ཆ་རྐྱེན་བསྐྲུན་ཡས་ཆེད་དུ་ང་ཚོ་འདུག་ཟེར་ནས་ཞུས་པ་རེད། ཚེས་2ཉིན་རྒྱ་གར་ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པས་འཛམ་གླིང་ཞི་བདེ་དང་ནང་ཆོས་ཧི་མ་ལ་ཡའི་ཉེན་ཁ་ཞེས་པའི་ཚོགས་འདུ་ཞིག་ས་གནས་རྫོང་གི་ཚོགས་ཁང་ནང་གོ་སྒྲིག་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གདན་ཞུ་གནང་འདུག། དེ་རིང་ད་ལྟ་དེ་ཧི་མ་ལ་ཡ་ཨ་ནི་ཁྱིམ་ཚང་ཚོགས་པ་ད་བོད་པའི་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་ད་ཚོགས་པ་གལ་ཆེ་ཤོས་ཤིག་རྒྱ་གར་ནང་ཆགས་བསྡད་ཡོད་རེད། ཨ་ནི་ཚོགས་པ་འདི་1900 2000་ལོ་ལ་བཙུགས་པ་རེད། ད་ད་ལྟ་2000་ནས་ད་དེ་རིང་2012་སླེབས་དུས་ལོ་12་འཁོར་འགྲོ་གི་ཡོད་རེད། ཚོགས་པ་འདི་གི་ལོ་རྟག་པ་རེ་བཞིན་ཡ་ལོ་ལྟར་རེ་བཞིན་ཆབ་སྲིད་ཀྱི་ཐོག་ལ་ཡ་ཨ་ནི་བགྲོ་གླེང་དང་ཚོགས་འདུ་ཆེན་པོ་འདི་འདྲ་གོ་སྒྲིག་ཞུ་གི་ཡོད་རེད། ད་དམིགས་བསལ་ད་ལོ་ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པ་ནང་ལ་ཡ་ཨ་ནི་གོ་བསྡུར་བྱུང་ཡ་འདི་ད་བོད་ནང་ལ་ཡ་ཨ་ནི་དེ་འདྲའི་ད་དཔའ་བོ་དཔའ་མོ་མང་པོ་ཞིག་འདས་གྲོངས་འགྲོ་གི་ཡོད་རེད། སོ་སོའི་གི་སྐུ་ལུས་མི་ལུས་རིན་ཆེན་རྩ་ཆེན་པོ་འདི་ཨ་ནི་བློས་བཏང་བྱས་བྱས་ད་དེ་འདྲའི་གི་གནས་ཚུལ་ཡོང་དུས་འདིའི་ཆེད་དུ་ཨ་ནི་ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པ་ངོས་ནས་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་མཚོན་བྱེད་ང་ཚོ་ཅིག་བྱེད་དགོས་འདུག་ཟེར་བྱས་ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པ་གི་གོ་བསྡུར་རིམ་པས་བྱུང་བའི་ནང་ནས་དེ་རིང་ཚོགས་འདུ་འདུ་ཚུགས་ཡས་དེ་ཐག་ཆོད་པ་ཅིག་རེད། ཨ་ནི་ཚོགས་འདུ་འདི་ནང་ལ་ཡ་ཨ་ནི་ད་ཅིག་བོད་དོན་གྱི་ཐོག་ལ་ཡ་གཏམ་བཤད་གནང་ཡོད་རེད། ཨ་ནི་འཛམ་གླིང་ཞི་བདེ་གི་ཐོག་ལ་གཏམ་བཤད་གནང་ཡོད་རེད། ཨ་ནི་ཧི་མ་ལ་ཡའི་ཐོག་ལ་གཏམ་བཤད་གནང་ཡོད་རེད་ཅེས་བྱས། ཨ་ནི་གཏམ་བཤད་ཚང་མ་དངོས་གནས་དྲང་ཅིག་གི་དོན་དང་ལྡན་པ་བྱས། འདི་ནང་མ་ཟད་ཀྱི་ཨ་ནི་ཁོ་ཚོའི་ངོས་ནས་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་གི་རྣམ་འགྱུར་དང་། ཨ་ནི་དེ་ཙམ་མ་ཟད་ཨ་ནི་ཁོ་ཚོས་མ་འོངས་པ་ཡིན་ནའི་མུ་མཐུད་ནས་བྱ་ཡག་གི་ཁས་ལེན་ཞལ་བཞེས་དང་དེ་འདྲའི་གི་ཨ་ནི་ཚོགས་འདུ་གི་ད་རིམ་པ་འདི་ཨ་ནི་འདུག་སེ་བྱས་བྱས་སྔ་དྲོའི་གི་ད་ལས་རིམ་འདི་འདུག་སེ་མཇུག་སྒྲིལ་བ་རེད། ད་འདི་ཉིན་རྒྱབ་རྗེས་ལ་ཡ་ཨ་ནི་ད་ལྟ་ད་ཅིག་བགྲོ་གླེང་ཞིག་ད་རྒྱ་གར་གྱི་ནང་པ་དང་བོད་པའི་ནང་པ་བར་ལ་བགྲོ་གླེང་ཞིག་གོ་སྒྲིག་ཞུས་ཡོད་རེད། འདི་ནང་ལ་ཨ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་མ་གཏོགས་གཞན་སྐུ་མགྲོན་མང་ཆེ་ད་རེས་བཞུགས་ཀྱི་ཡོད་རེད། འདི་ནང་ལ་ཡ། འདི་རྗེས་ལ་ཡ་ཨ་ནི་དཔའ་བོ་དཔའ་མོ་གི་དྲན་རྟེན་ཟེར་ན་མི་འདུག་རྗེས་དྲན་གྱི་ཆེད་དུ་ལ་ཡ་ཨ་ནི་འདི་ནས་བྱས་རྒྱ་གར་གྱི་མཐོ་རིམ་སློབ་གྲྭའི་གི་ད་མདུན་ཐང་བར་དུ་ཨ་ནི་གོམ་བགྲོད་བཅས་གོ་སྒྲིག་ཞུ་ཡ་གི་འདུག་འཆར་གཞི་ད་ལྟ་ཡོད་རེད། སོང་ཙང་ཨ་ནི་ད་རིང་གི་ད་བགྲོ་གླེང་འདི་ནང་ལ་ཡ་ཨ་ནི་ད་ཅིག་དམིགས་བསལ་གྱི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ཨ་ནི་མི་འབོར་མང་པོ་ཞིག་དེ་འབྱོར་ཐུབ་ཡོད་རེད། དེ་ཙམ་མ་ཟད་ཨ་ནི་བོད་པ་བོད་མི་མང་པོ་ཞིག་དེ་རིང་དེ་འབྱོར་ཐུབ་ཡོད་རེད། དེ་མ་ཡིན་པའི་དགེ་འདུན་པ་ཁག་ཅིག་འབྱོར་ཡོད་རེད། ད་དེ་ཡིན་དུས་སྐུ་མགྲོན་མང་པོ་ཞིག་དེ་རིང་དེ་འབྱོར་བྱས་ཨ་ནི་ཚོགས་འདུ་འདི་ཨ་ནི་ཅིག་ད་ལེགས་གྲུབ་ངང་ལ་ཡ་ཨ་ནི་ཟིན་པར་ཟིན་སོང་ཞེས་འདི་ཞུ་ཡ་ཡིན་ལགས། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པ་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་3་པའི་ཚེས་13་དང་ཕྱི་ཟླ་5་པའི་ཚེས་4་རེས་གཟའ་པ་སངས་དང་། རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་ས་རླུང་བཅས་ཚེས་ཆ་ངན་པ་ཡིན། དེ་ཡིན་དུས་ལས་དོན་སྤྱི་དང་ལྷག་པར་དུ་རི་མགོར་རླུང་རྟ་བཙུགས་པ་དང་། ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་བ། མཛད་སྒོ་ཚུགས་ཡས། རབ་ཏུ་བྱུང་བ་དང་། གཏོར་རྒྱག་རྒྱག་ཡས། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་པ་བཟུང་བ་བཅས་ལ་ངན་པ་ཡིན། ཡང་འདི་ཉིན་བུ་ཡུག་གནམ་སྒོ་འཁེལ་བས་ཕྲུ་གུ་སྐྱེས་སྐར་གཏོང་ཡས་དང་། ཕྲུ་གུར་མིང་གསར་བ་འདོགས་ཡས། ཕྲུ་གུ་དམར་འབྱར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ལྷག་པར་དུ་ངན་པ་ཡིན། དེ་རྣམས་ངེས་པར་དུ་འཛེམ་དགོས། ཡང་འདིར་ཉིན་འདིར་སྟོང་ཆེན་ཞག་བདུན་དེ་ཟིན་པ་ཡིན། བོད་ཟླ་3་པའི་ཚེས་14་དང་ཕྱི་ཟླ་5་པའི་ཚེས་5་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་ནག་འབྱུང་འཕྲོད་ས་རླུང་བཅས་དེ་ཉིན་ཚེས་ཆ་ངན། དེ་སོང་ཙང་སྤྱིར་ལས་དོན་ཚང་མར་ངན་པ་དང་ལྷག་པར་དུ་ལྷ་གསོལ་བ་དང་། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་གནས་སྤོ་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། གཤིན་པོའི་ཆེད་ལས་བྱེད་པ། ཁྱད་པར་དུ་ཉིན་འདིར་དམག་གི་གནམ་སྒོ་འཁེལ་བས་དམག་དྲངས་བ་དང་། ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ཤིན་ཏུ་ངན་པ་ཡིན་པས་འཛེམ་པ་གནང་དགོས། དེ་ཉིན་ཆུ་ཚགས་ཀྱང་འཁེལ་བས་ཕྱི་ལ་འགྲུལ་སྐྱོད་བྱེད་ན་ངན་པ་ཡིན་པས་འཛེམ་དགོས། དེ་ཉིན་ནད་ཁམས་སྙིང་རྩ་ཞག་72་རྒྱུ། བོད་ཟླ་3་པའི་ཚེས་15་དང་ཕྱི་ཟླ་5་པའི་ཚེས་6་རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་ས་རི། འབྱུང་འཕྲོད་མེ་རླུང་བཅས་འཕྲོད་སྦྱོར་བཟང་བས། བསང་གསོལ་དང་། རླུང་རྟ་དར་ལྕོག་འཛུགས་རྒྱུ། རབ་གནས་ཞུ་ཡས། ཁང་པ་གནས་སྤོ་གནང་ཡས་སོགས་ལས་དོན་ཕལ་ཆེ་བ་ལ་བཟང་ན་ཡང་། ཉིན་དེར་ས་བདག་དཀྱིལ་སྒང་དང་ས་བདག་གཏེར་གླིང་གཉིས་འཁེལ་བས་ཁང་པ་གསར་རྒྱག་དང་། རོ་འདོན་བྱེད་ཡས། ས་རྐོ་རྡོ་སློག་རིགས་རྣམས་ལ་ངན་པ་འཛེམ་པ་གནང་དགོས། དེ་ཉིན་གཉེན་གྱི་གནམ་སྒོ་ཡང་འཁེལ་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་བ་དང་། གཉེན་སྒྲིག་བྱེད་པ་སོགས་ལ་ངན་པ་ཡིན། ཡང་ཉིན་འདིར་ཀླུ་ཐོག་ཡང་འཁེལ་གྱི་ཡོད། ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་ཆོ་ག་བཏང་ན་ཉིན་འདིར་ངན་པ་ཡིན། དེ་རིང་གི་ཉིན་མོ་འདིར་གསོ་སྦྱོང་འཁེལ་སྟབས། འདུལ་བ་འཛིན་པ་རྣམས་ཀྱིས་སྡིག་པ་སྦྱོང་བ་དང་དགེ་བ་གསོག་པའི་ལས་ལ་འབད་དགོས། ཐུགས་རྗེ་གནང་།